你是好的，就是对的， 平江公分的， 激动的， 平江公分的， 蛮激动的，蛮激动的。 光彩不了，平江公分的。 就是，就是。 Yeah. ཨོ་བེམ་ཆེ་ང་སྡོད་ཡིན། ཁྱོད་སྡོད་ཡིན་པས། ཨོ་ད་ལོ་ལེན་མི་གི། མེད་མེད། ང་རོགས་པ་མཉམ་སྐྱུར་བཏང་སྟེ་ཨ་ནི་རྗེས་ནས་ཕྱི་ལོགས་འཁྱམ་ག་འགྲོ་ཡིན་པ་རོགས་པ་མཉམ་དུ། མ་གཞི་ནི་གར་ཁྱོད་དོང་འབུམ་གཅིག་ལ་གི་རུ་ཞིག་ཏུ་ཁ་ཡིན། ཨ་ཡོ་ག། ཨ་མ་ནི་ཨར་ཙ་ཞིག་ཏུ་ང་ལ་ཁྱེའུ་ཞིག་ལ་ཡིན། ཁྱོད་སེམས་ཁྲལ་ཙམ་མ་ནི་ཆི་ཏོག་མ་རེད། ད་ང་ཚོ་རྒན་གོག་ཆགས་ལོག་ར་ཏིས་ཏིས་ཡོང་གི་རེད། ཨ་མའི་ཁ་ལག་ཟ་ཕེབས་ཤོག་དུས་ཚོད་ཟིན་ཤག་ཚེ་རབས་ཚེ་ཟིན་མེད་ཤོག་ཡ་ཁྱོད་ཁ་ལག་ཟ་ཡོད་ཀྱི་ཨང་། ཤ་ཤ། དེ་ཡི་དགོང་མོ་དེར། རྡོ་རྗེའི་གཅུང་མོས་བཤད་པའི་སྐད་ཆ་དེ་ཁོ་ལ་དོན་དངོས་པོར་ཧ་ཅང་གི་སེམས་སུ་ཟུག་པོ་ཞིག་བྱུང་ཞིང་ཧ་ཅང་གི་བདེན་པ་ཞིག་ཚོར། ཁོའི་སྙིང་པོ་མེད་པའི་མི་ཚེ་དུས་ཚོད་ནམ་ཡིན་ལ་ཨ་རག་དང་ཐ་མག་ཡང་ན་གློག་ཆས་ཀྱི་རིགས་ནི་སྙིང་པོ་མེད་པ་ཞིག་ཡིན་པ་གཞི་ནས་ཤེས། དུས་དེར་ཁོ་བོས་དམ་བཅའ་ཞིག་བཞག་དམ་བཅའ་དེ་ནི་འདབ་གཤོག་གཉིས་ལྡན་གྱི་སོན་རྩ་ཞིག་བྱེད་རྒྱུའི་དམ་བཅའ་རེད། སང་ཞོགས་དེ་ནི་རྡོ་རྗེ་ལ་མཚོན་ན་ཉི་མའི་རྨི་ལམ་ལྟ་བུ་ཞིག་ཡིན། དེ་ནི་ཁོ་བོའི་སྤོ་འདོད་པའི་ལམ་ཆེན་དེ་ཡིན། དེ་ལྟར་དམ་བཅའ་བརྟན་པོ་ཞིག་ཡིད་ལ་བཅངས་ནས་ཞོགས་པ་སྔ་པོར་ཡར་ལངས་ནས་སྔར་དང་གཏན་ནས་མི་འདྲ་བར། ལུས་རྙིང་པ་ལ་སེམས་གསར་པ་ཞིག་ཁྱེར་ནས་མི་ཚེ་འོད་སྣང་གི་ཕྱོགས་སུ་འདྲེན། མིའི་སྤྱི་ཚོགས་ནང་གི་མི་ཡིན་ཕྱིན་ཆད་ལ་གྲོགས་པོ་དགོས་འདུག་བ། གྲོགས་པོ་ཡོང་བ་ལ་ཡིད་ཆེས་དགོས་རེད། ཡིད་ཆེས་ཟེར་ཡ་དེ་དྲང་པོ་བྱས་ན་ཡིད་ཆེས་ཡོང་གི་རེད། དྲང་པོ་མ་བྱས་ན་ཡོན་ཏན་ག་ཚད་ཡོད་ནའི་དྲང་པོ་མ་བྱས་ན་སུས་ཡིད་ཆེས་ཀྱི་རེད། རྒྱུ་ནོར་ལོངས་སྤྱོད་ཡོད་ནའི་དྲང་པོ་མ་བྱས་ན་ཡིད་ཆེས་བྱེད་ཀྱི་མ་རེད། སྟོབས་ཡོད་ནའི་དྲང་པོ་མ་བྱས་ན་ཡིད་ཆེས་བྱེད་ཀྱི་མ་རེད། དྲང་པོ་དྲང་བཞག་བྱེད་ན། ད་སྤྲང་པོ་བྱེད་མཁན་དྲང་པོ་དྲང་བཞག་བྱས་ན་མིས་དེ་ཡིད་ཆེས་བྱེད་ཀྱི་རེད། དེ་ནས་ག་ལེར། རྡོ་རྗེ་སློབ་གྲྭའི་ར་བའི་ཕྱོགས་སུ་གོམ་ཁ་བསྒྱུར་ནས། ཁོས་མ་འོངས་པའི་ལས་སྐལ་དང་དཀའ་སྡུག་ཅི་འདྲ་ཞིག་ཁོ་བོའི་དཔུང་ཕྲག་ཏུ་འབབ་རྒྱུ་ཡིན་པ་གང་ཡང་མ་ཤེས་ནའང་། ཁོ་བོས་རང་གི་ལམ་ཕྲན་སྙེག་པ་ནི་ཁོ་རང་ཉིད་ལ་སྤོབས་པ་ཞིག་ཡིན་པར་འདོད། Hey bro. Yeah. What's your name? Tenzin Dorje. Stanzin? No, no, Tenzin Dorje. Are you a Ladakhi or what? Oh, no, no, I'm from Tibet. By the way, where are you from? Me? I'm from Bangalore itself. Oh, Bangalore, India. By the way, what is Tibet? I mean, it is a district or a country or whatever. No, no, Tibet is a country. Country? You don't know about Tibet? No, I don't know. I haven't heard about the Tibet. Let me tell you about Tibet. རྡོ་རྗེ། ང་ནི་གདོང་དམར་བོད་པ་ཞིག་ཡིན། ང་ནི་བོད་ཀྱི་ན་གཞོན་སོན་རྩ་ཞིག་ཡིན་ལ། བོད་ནི་འཛམ་གླིང་གི་མཐོ་སྒང་འཛམ་གླིང་གི་ཞི་བདེའི་བསྟི་གནས་ཡང་ཡིན་པས། རང་ཉིད་བོད་པ་ཞིག་ཡིན་པ་ནི་རྟག་ཏུ་སྤོབས་པ་སྐྱེ་དགོས་པ་ཞིག་ལ་མཐོང་ཞེས། གཞན་ལ་རང་གི་ཕ་ཡུལ་ངོ་སྤྲོད་བྱས། རྡོ་རྗེའི་ཕུགས་བསམ་ནི་འདབ་གཤོག་གཉིས་ལྡན་གྱི་མ་འོངས་བོད་ཀྱི་སོན་རྩ་ཞིག་བྱེད་རྒྱུ་དེ་རེད། དེ་ནི་ཁོ་བོས་དུས་ནམ་ཡང་སྒྲུབ་ཐབས་བྱེད་ངེས་ཡིན། རང་ཉིད་བོད་མི་རིགས་ཀྱི་སོན་རྩ་ཞིག་ཡིན་ཙང་དེང་དུས་ཀྱི་ཤེས་བྱ་གཅིག་པུར་མ་ཡིན་པར། བོད་ཀྱི་གཅེས་ནོར་བོད་ཡིག་དང་ནང་དོན་རིག་པ། སེམས་ཁམས་རིག་པ། རིགས་ལམ་སོགས་ལ་རང་ནུས་ཡོད་རྒུས་སློབ་ལ་བརྩོན་པར་བྱེད། མདོར་ན། བོད་པའི་སློབ་མ་ཞིག་གི་འགན་འཁྲི་ནི། ཐ་མག་དང་ཉལ་ཐ་འཐེན་པ་ནི་ག་ལ་ཡིན་ཏེ། སློབ་སྦྱོང་ཁོ་ན་ལ་བརྩོན་པ་བྱེད་རྒྱུ་དེ་ཡང་ག་ལ་ཡིན། དོན་དངོས་ཐོག་བོད་ཕྲུག་ཞིག་གི་འགན་འཁྲི་ནི་རང་དགོས་སློབ་སྦྱོང་ཙམ་མ་ཟད། ཡ་རབས་བཟང་སྤྱོད། རྒན་པར་གུས་ཞབས་དང་ཆུང་བར་བྱམས་སྐྱོང་། དགེ་རྒན་དང་ཕ་མར་བཀའ་དྲིན་རྗེས་དྲན། རང་མི་རིགས་ཀྱི་སྐད་ཡིག་ལ་སློབ་སྦྱོང་། དེང་དུས་ཙམ་མ་ཟད་སྲོལ་རྒྱུན་རིག་གནས་ལ་སློབ་སྦྱོང་བྱེད་པ་ནི་བོད་ཕྲུག་ཞིག་གི་འོས་འགན་ལོས་ཡིན། བླ་མའི་བཀའ་བཞིན་ཚིག་མ་པོ། བླ་མའི་བཀའ་བཞིན་ཚིག་རྩུབ་པོ། བླ་མའི་བཀའ་བཞིན་ངག་རྒྱལ་པོ། བླ་མའི་བཀའ་གསུང་ཅི་སྒྲུབ་ཞུ། ཐེག་པ་གསུམ་གྱི་དམ་པའི་ཆོས་ལ་གསོལ་བ་འདེབས། སྔ་འགྱུར་རྙིང་མ་བཀའ་བརྒྱུད་དམ་པའི་ཆོས་ལ་གསོལ་བ་འདེབས། ས་སྐྱ་དགེ་ལུགས་དམ་པའི་ཆོས་ལ་གསོལ་བ་འདེབས། ཤཱཀྱའི་དགེ་སློང་ཆེན་པོ་བྱང་ཆུབ་སེམས་དཔའ་ཆེན་པོ། བསྟན་འཛིན་སྐྱེས་བུ་ཆེན་པོ་ཁམས་གསུམ་ཆོས་ཀྱི་རྒྱལ་པོ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བདེ་ཅིང་མཛད་འཕྲིན་རྒྱས་གྱུར།